འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད། ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་མི་སྣ་དེ་འདྲ་གཅིག་རྩ་དགོངས་ཞུས་ཡོད་པའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་17་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་མཐོ་རིམ་མི་སྣ་དེ་འདྲ་གཅིག་རྩ་དགོངས་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་འདུག་དེ་འདྲ་ཡིན་ན་ད་ད་ལྟ་ཨ་མི་རི་ཀ་གི་ད་ཆེས་མཐོའི་གི་མི་སྣ་ནང་ལོགས་ནས་གནད་འགག་ཆེ་བའི་གི་ད་དམིགས་བསལ་གྱི་འགོ་ཁྲིད་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་རྩ་དགོངས་ཞུས་ནས་དེ་རིང་དངོས་སུ་ད་ལས་གནས་ནས་ལས་ཀ་དེ་མཚམས་འཇོག་བྱེད་རྒྱུ་དེ་འདྲ་ཡིན་པ་ལ་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཁོ་འདྲ་ཡིན་ན། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡ་བསྐོ་བཞག་བྱེད་རྒྱུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་གི་མིང་ལ་ཇོ་ཁེན་ཊི་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ཨ་ནི་བསྐོ་བཞག་བྱེད་རྒྱུ་དེ་ཁོ་ལས་གནས་ག་རེ་ཐོག་ལ་རེད་འདུག་ཟེར་དུས་ཙམ་པ། ད་ཁོ་ཨ་མི་རི་ཀ་གི་གསང་བའི་གི་ལས་དོན་དང་འབྲེལ་བའི་གི་ཉམས་མྱོང་ཅན་གྱི་མི་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་དང་། གོང་ཞུས་ལྟར་ད་ལྟ་ཨ་མི་རི་ཀ་གི་ཆེས་མཐོའི་མི་སྣ་ནང་ལོགས་ནས་དམིགས་བསལ་གྱི་འགོ་ཁྲིད་གལ་ཆེན་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་ཁོ་ཌོ་ནལ་ཁྲམ་གྱིས་དེ་སྔོན་ད་བསྐོ་བཞག་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་ནང་ལོགས་ལ་ད་ཁོ་རང་ཚོ་གི་སྲིད་གཞུང་གི་ཚན་པ་འདྲ་མ་སོང་ན། ད་དེ་གཙོ་བོ་དེ་འཛམ་གླིང་ནང་ནས་དྲག་ཤོས་པ་དང་དེ་ཚོ་ལ་ཁ་གཏད་བཅག་ཡག་གི་ད་དེ་འདྲ་གི་ཁོ་རང་ཚོ་གི་ལྷན་ཁང་དེ་འདྲ་ཡོད་ས་རེད་བ། ད་དེའི་གི་ངེས་སྟོན་པ་ཡང་ན་འགོ་ཁྲིད་ལ་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་ལ་འདི་རེད་འདུག་བ། NCC ལབ་ཡ་དེ། ད་དེ་ག་རེ་ལབ་འདུག་ཟེར་ཙམ་པ། National Counter Terrorism Center ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེའི་གི་ཨ་ནི་ངེས་སྟོན་པ་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཁོ་རང་ད་རེས་ཀྱི་རྩ་དགོངས་ཞུ་རྒྱུ་འདི་དང་འབྲེལ་བའི་གི་ཨ་ནི་ཅི་ཟེར་གི་རེད། ཁོ་རང་གི་ད་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་དང་། ཨ་ནི་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ལ་ཡི་གེ་བྲིས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་འདུག་དེ་ཡིན་ཙམ་པ་ད་དེ་ཚོ་གདོང་འབྱོར་བ་ཡིན་ན་ཁོ་རང་གི་ནང་དོན་དེ་ག་རེ་ག་རེ་བཀོད་འདུག་ཟེར་དུས་ཙམ་པ། ད་དེ་ཤེས་རྒྱུ་དེ་གནད་འགག་ཆགས་བསྡད་ཡོད་རེད་བ། ཁོ་རྩ་དགོངས་ཞུ་རྒྱུ་དེ་ཧ་ཅང་གི་གནད་འགག་ཆེ་བའི་གི་ལས་ཀ་དེ་འདྲ་ཅིག་རེད། དེ་ནས་དེ་བཞིན་གྱི་ཨ་ནི་ཅིག་ཁོ་རང་འདྲ་ཡིན་ན་ད་ལྟ་ད་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་གི་ཆེས་མཐོའི་མི་སྣ་ནང་ལོགས་གནད་འགག་ཆེ་བའི་གི་མི་གཅིག་འགོ་ཁྲིད་ཡིན་པ་དེ་འདྲ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་ལས་ཀ་འདི་འདྲ་ནས་རྩ་དགོངས་ཞུ་རྒྱུ་འདི་གི་ཐོག་ལ་རྒྱབ་ལྗོངས་རྒྱུ་མཚན་དེ་ག་རེ་ཡིན་མིན་གྱི་ཐོག་ལ་ཨ་ནི་ང་ཚོ་སྙིང་བསྡུས་ཅིག་གི་ཐོག་ལ་རྒྱུས་ལོན་བྱས་པ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་འདུག་བསམ་བསམ་དེ་རེད། དེ་ཡིན་ཙམ་པ་ད་དང་པོ་དེ་ཁོ་རང་རྩ་དགོངས་ཞུ་དགོས་ཡ་དེ་རྒྱུ་མཚན་དེ་ཅི་ཡིན་ཟེར་དུས་ཙམ་པ། ད་ད་ལྟ་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་ཨི་རན་དང་མཉམ་དུ་དམག་འཁྲུག་རྒྱག་བཞིན་པ་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཅིག་མགོ་མཇུག་ལོག་མཇུག་སྤྲད་ཀྱི་ཡོད་པའི་གི་གང་ལྟར་ཁོ་གིས་སྐད་ཆ་དེ་འདྲ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག Misgiving ཟེར་ཡོང་དུས་ཙམ་པ་ད་གནས་ཚུལ་གང་ཡིན་པ་དེ་མ་སྤྲད་པ་ཅིག་དེ་ལ་ལྡོག་ཕྱོགས་བཅོས་པའི་གི་གནས་ཚུལ་དེ་འདྲ་མང་པོ་ཅིག་སྤྲད་ཀྱི་ཡོད་པའི་གི་རྒྱུ་མཚན་དེ་འདྲ་ཅིག་བསྟན་བསྡད་པ་ཆགས་ཤག་དེ་ཡིན་ཙམ་པ་ད་ཁོ་རང་ཨ་ནི་ཅིག་དྲག་ཤོས་པ་ལ་དེ་འདྲ་གི་ཁ་གཏད་གཅོག་མཁན་གྱི་ལྷན་ཁང་འདི་གི་ད་འགོ་ཁྲིད་ཅིག་ཡིན་ཚར་དུས་དེ་དང་རང་བཞིན་གྱི་ཐད་ཀར་གྱི་འབྲེལ་བ་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་གནད་དོན་མང་པོ་ཅིག་དངོས་ཡོད་གནས་སྟངས་མ་ཡིན་པ་དང་ལོག་བཤད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་མང་པོ་བཤད་ཡོང་དུས་ཨ་ནི་ཁོ་རང་གིས་ད་དེ་ཚོ་ཨ་ནི་ཅིག་ཆི་ཟེར་གི་རེད། ལ་ད་བྱེད་འདོད་མེད་ཟེར་ན་རེད། དངོས་ཡོད་གནས་སྟངས་མ་ཡིན་པ་དེ་ཨ་ནི་ཅིག་ཡིན་པར་བསྒྲུབས་ནས་ལས་ཀ་བྱེད་འདོད་མེད་པའི་གི་རྣམ་པ་བསྟན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་གཉིས་པ་དེ་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ཨ་ནི་ཁོ་རང་གི་ད་ད་ལྟ་ཨ་མི་རི་ཀ་གི་དམག་མི་དམག་ས་ལ་གཏོང་རྒྱུ་དང་ཨ་ནི་ཅིག་ད་ཨི་རན་མཉམ་དུ་ལ་ད་དམག་འཐབ་བྱེད་རྒྱུ། དེ་བཞིན་གྱི་ཕི་ནང་ལ་ད་བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀ་གི་དམག་མི་མང་པོ་ད་བསད་པའི་གི་གནས་ཚུལ་ཐོན་བསྡད་མི་འདུག་ད་ཨ་མི་རི་ཀ་སྲིད་གཞུང་རང་གིས་བཤད་པ་ཡིན་ན། དམག་མི་ད་བར་དུ་ཕལ་ཆེར་བདུན་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དང་མཉམ་དུ་ལས་རྨས་རྒྱུ་དེ་ཕལ་ཆེར་150་མ་ཟིན་ཙམ་དེ་འདྲ་ཞིག་ལབ་འདུག་ཡིན་པ་ཡིན་ན་ཨི་རན་གི་བཤད་སྲོལ་བྱས་པ་ཡིན་ན་དམག་མི་ད་བསད་རྒྱུ་དང་རྨས་རྒྱུ་དེ་ཚོ་རྩ་བ་ཉིད་ནས་མི་ཚད་པ་གི་ཧ་ལས་པ་མང་པོ་རྨས་སྐྱོན་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་རུང་ཨ་མི་རི་ཀ་གི་དམག་མི་གང་མང་མང་བཏང་ནས་ཕི་ནང་ལ་འཛིང་རྒྱུ་དང་ཤི་རྒྱུ། དམག་འཁྲུག་འདི་གི་ཁྲོད་ལ་བྱེད་རྒྱུ་དེ་ཁོ་རང་གི་རྩ་བ་ཉིད་ནས་ཆི་ཟེར་གི་རེད་གོ་ཅིག་རྒྱབ་སྐྱོར་བྱེད་ཐུབ་པ་མི་འདུག་ཟེར་ནས་གང་ལྟར་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་ཤག་གཞན་པ་གཅིག་དེ་ཁོ་གིས་ཅི་བཤད་ཡོང་འདུག་ཟེར་ཙམ་པ་ད་རེས་ཀྱི་དམག་འཁྲུག་འདི་འདྲ་ཡིན་ན་ད་གཙོ་བོ་དེ་ཨི་ཟི་རལ་གྱི་གནོན་ཤུགས་དང་དེ་བཞིན་གྱི་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཨ་མི་རི་ཀ་གི་ཨ་ནི་མི་སྣ་དེ་ཚོ་གི་རྒྱབ་སྐྱོར་ དེ་ཚོ་གི་ཨ་ནི་ཅིག་ཅི་ཟེར་དགོས་རེད་གོ། ཅིག་གནོན་ཤུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བརྟེན་ནས་གཙོ་བོ་དེ་དམག་འཁྲུག་འདི་ཨ་ནི་ཅིག་སློང་བཞག་འཇོག་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁོ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དམག་འཁྲུག་འདི་གི་ཁྲོད་ནས་ཨ་མི་རི་ཀ་དང་ཨ་མི་རི་ཀ་གི་མི་མང་ལ་ཨ་ནི་ཁེ་ཕན་ཟེར་ཡ་དང་དེ་འདྲ་གང་ཡང་ཅིག་མེད་པ་འདིའི་གི་ཨ་ནི་ཅིག་ཨ་མི་རི་ཀ་དམག་འཁྲུག་རྒྱབ་རྒྱུ་འདི་ཡང་དག་པ་ཅིག་ཡིན་ཚུལ་ལ་ར་སྤྲོད་དེ་འདྲ་གང་ཡང་ཅིག་མེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་ཡོད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ད་ཆེས་མཐའ་མའི་གི་གནད་དོན་ཅིག་འདུག་འདི་འདྲ་ཡིན་ན་ཁོ་རང་ད་རེས་རྩ་དགོངས་ཞུ་རྒྱུ་དང་འབྲེལ་བའི་ཐོག་ནས་གནད་དོན་སྙིང་པོ་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཁོ་རང་གི་ཨ་ནི་མཐའ་མ་དེ་ལ་ད་དམིགས་བསལ་གི་སྙིང་པོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་ཨ་ནི་ཅིག་དམག་འཁྲུག་རྒྱབ་རྒྱུ་འདི་ཨ་མི་རི་ཀ་གིས་ཨ་ནི་ཅིག་དམག་འཁྲུག་སློང་བ་ཅིག་ཡིན་པ་དེ་ཡང་ཨ་ནི་ཅིག་ཨི་ཟི་རལ་གྱི་གནོན་ཤུགས་འོག་ནས་བྱུང་བའི་གི་དམག་འཁྲུག་ཅིག་ཡིན་དུས་འདི་ཨ་མི་རི་ཀ་དང་མི་མང་ལ་ཨ་ནི་ཅིག་ཁེ་ཕན་དང་དེ་འདྲ་གང་ཡང་ཅིག་ལྟ་རྒྱུ་མེད་པ་མ་ཟད་པའི་གི་དམག་འཁྲུག་འདི་འདྲ་ཡིན་ན་དྲང་བདེན་ར་སྤྲོད་བྱེད་ཡ་ཟེར་ཡ་ཅིག་རེད་བ། ད་དེ་འདྲ་གི་གནས་ཚུལ་གང་ཡང་མ་ཡིན་པ། རྒྱུ་མཚན་དེ་ཅི་རེད་ཟེར་ཙམ་པ། ད་ལྟ་ཌོ་ནལ་ཁྲམ་ཕ་གི་སྲིད་གཞུང་ངོས་ནས་བཤད་བསྡད་རྒྱུ་དེ་ད་ཨ་མི་རི་ཀ་གིས་ཕར་ཨི་རན་གྱི་ཐོག་ལ་དྲག་རྒོལ་མ་བྱས་པ་ཡིན་ན་ཨི་རན་གྱིས་ཆེས་འཇིགས་སུ་རུང་བའི་གི་ཉེན་ཁ་དེ་འདྲ་ད་ཨ་མི་རི་ཀ་གི་ཐོག་ལ་བཟོ་ངེས་ཅན་ཡིན་པའི་གི་གང་ལྟར་དེ་འདྲ་བཤད་བསྡད་ཀྱི་འདུག་བཤད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དམག་འཁྲུག་དེ་རྒྱག་པ་བཤད་བསྡད་ལེ་མ་རེད། དེ་ཡིན་ཙམ་པ་ད་ཁོ་རང་གིས་ཅི་བཤད་འདུག་ཟེར་ཙམ་པ། ཨ་ནི་ཨི་རན་ནས་དེ་འདྲ་གི་ཡོང་ངེས་པའི་གི་ཉེན་ཁ་ཟེར་ཡ་ཅིག་རེད་བ། ད་དབྱིན་ཇི་གི་ཐ་སྙད་བེད་སྤྱོད་གཏོང་དུས་ཙམ་པ་imminent threat ལབ་ཡ་འདི་འདྲ་ཨ་ནི་ཅིག་ཨ་མི་རི་ཀ་གི་ཐོག་ལ་ཨ་ནི་ཅིག་ཡོང་ངེས་པའི་གི་ཉེན་ཁ་དེ་འདྲ་ཨི་རན་གིས་བཟོ་རྒྱུ་ཡིན་པ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་མེད་པ་ཟེར་གི་རེད་བ། གང་ལྟར་ཁོ་གིས་དེ་འདྲ་ཅིག་བཤད་ཤག་དེ་ཡིན་དུས་ཙམ་པ་དེ་འདྲ་མེད་པ་ཅིག་ལ་ཡོད་པ་བཤད་ནས་ད་རེས་དམག་འཁྲུག་དེ་རྒྱབ་རྒྱུ་ཡིན་ན་ཨ་ནི་ཅིག་འདིའི་དམག་འཁྲུག་འདི་དྲང་བདེན་མེད་པ། མ་ཟད་པའི་གི་ཨ་མི་རི་ཀ་ལ་ཁེ་བཟང་མེད་པ། ད་དེ་འདྲ་གཅིག་གི་ཐོག་ནས་གནོན་ཤུགས་དང་ཨ་ནི་ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཅིག་ད་གནས་ཚུལ་རྫུན་མ་བཟོ་རྒྱུ་དང་ཨ་ནི་ཅིག་སྐྱག་རྫུན་བཤད་པའི་གི་དེ་འདྲ་གི་གནས་སྟངས་ཅིག་གི་འོག་ནས་དམག་འཁྲུག་རྒྱབ་རྒྱུ་ཁོ་རང་གི་ད་ཅི་ཟེར་གི་རེད་གོ། ཅིག་ནང་དོན་རང་མ་སོང་ན་དེ་འདྲ་བསྟན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙམ་པ་ད་དེ་འདྲ་གཅིག་གི་གནད་དོན་གི་འོག་ལས་ཨ་ནི་ཁོ་རང་མུ་མཐུད་ནས་ད་ཁོ་རང་གི་ལས་ཀ་དེ་དང་ཐད་ཀར་འབྲེལ་བ་དྲང་བོ་ཅིག་ཆགས་འོང་དུས་ཨ་ནི་བྱེད་མ་ཐུབ་ཡ་འདི་ལ་རྒྱབ་སྐྱོར་བྱེད་མ་ཐུབ་པ་རྒྱུ་མཚན་བསྟན་ནས་ཨ་ནི་ཁོ་རང་རྩ་དགོངས་ཞུས་ཡིན། རྩ་དགོངས་ཞུ་རྒྱུ་དེ་དེ་རིང་དངོས་སུ་ཨ་ནི་ཅིག་ལས་ཀ་མི་བྱེད་ཡ་ད་དེ་འདྲའི་འགོ་བཙུགས་ཀྱི་ཡིན་ཟེར་ནས་དེ་འདྲ་གི་ཐོག་ནས་ཁོ་རང་རྩ་དགོངས་ཞུས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་སྲིད་གཞུང་གི་འོག་ནས་ད་ཧ་ཅང་གི་གནད་འགག་ཆེ་བའི་གི་མཐོ་རིམ་མི་སྣ་འདི་འདྲ་ཅིག་རྩ་དགོངས་ཞུ་འོང་དུས་འདིའི་གི་ནང་ལོགས་ཀྱི་ཁོ་རང་ཚོ་གི་ད་ལྟ་དམག་འཁྲུག་དང་འགྲོ་བཞིན་པའི་གི་གནད་དོན་ཅིག་ཡོད་རེད་བ། འདི་གི་ནང་ལོགས་ལ་ཧ་ཅང་གི་འགལ་ཟླ་ཆེན་པོ་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་པ་མ་ཟད། འདིའི་གི་ག་ལེ་ག་ལེ་སྤྱི་ཚོགས་ནང་ལོགས་ལ་ཡིན་ན་ད་ལྟ་ཤོག་དང་ཟིན་བྲིས་ཀྱི་ཐོག་ནས་ཡང་འགལ་ཟླ་ཅན་གྱི་རང་བཞིན་ལ་འགྱུར་ངེས་པའི་གི་གནས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ད་དང་ཡང་ལོག་ཤོང་གི་དོན་ནོ་གནས་ཚུལ་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།